ང་ཁ་བདེ་པོ་རེད་མདོག་བཤད་ཡ་ཡོད་རེད། དེ་ང་ཁ་བདེ་དྲགས་པ་གང་ཡང་མ་རེད། ང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། དཔེར་ན་ང་ཆ་བཞག་ན། རྒྱལ་བ་རིན་པོ་ཆེ་ཟེར་ནས་མིང་རྒྱལ་བ་རིན་པོ་ཆེ་བྱས། མཛད་སྒོ་ཚོགས་པའི་ཁ་ཐུག་ལ་དཔེ་ཁྲི་མཐོ་པོའི་སྒང་ལ་བསྡད་ཀྱི་ཡོད་རེད་དེ། ཕྱག་དཔེ་ཚུགས་པའི་ཁ་ཐུག་ལ་ཡ། ཡོངས་འཛིན་རྣམ་པ་གཉིས་ད་གང་གླིང་རིན་པོ་ཆེ་རེད། ཡོངས་འཛིན་རིན་པོ་ཆེ་དཔེ་བརྩི་བཀུར་བྱས་བྱས་ང་ཞེད་སྣང་ལངས་ནས་ག་ད་འཇིགས་སྣང་གི་འོག་ནས་ད་དཔེ་ཆ་ལྟ་གི་ཡོད་རེད། དཔེ་ཆ་བྲིས་ཀྱི་ཡོད་རེད། ཡོངས་འཛིན་རྣམ་པ་གཉིས་ཡོངས་འཛིན་ད་ཡོངས་འཛིན་ད་གྲྭ་རིན་པོ་ཆེ་ཡོད་རེད། བྱས་ནས་འོ་ད་ཡོངས་འཛིན་ཚོ་ཞོགས་ཀས་ཆུ་ཚོད་9་པར་ཕེབས་ཀྱི་རེད། 9་དང་ཕྱེད་ཀ་ཙམ་འདྲ། 9་པར་དྲུང་ཆ་བྱས། དེ་ནས་ཨ་ནི་དེ་གཞུག་དེ་དཔེ་ཆ་ཕྱག་དཔེ་ཚུགས་ཀྱི་ཡོད་རེད། ཞོགས་ཀས་འཛིན་གྲྭ་རུ་གཅིག་བྱས། འཛིན་གྲྭ་ཟེར་བ་རེད་ད་ག་ནས་ཕྱག་དཔེ་ཁྲིད་ཡ་གཅིག་བྱས། དེ་ནས་དགོང་དག་ཆུ་ཚོད་3་པ་ཕྱག་དཔེ་ཁྲིད་ཡ་གཅིག་ཡོང་གི་ཡོད་རེད། ཨ་ནི་ཕྱི་དྲོ་ཆུ་ཚོད་3་པ་ཟེར་ལབ་དུས། ས་རུབ་ཡོང་གི་ཡོད། ས་རུབ་ཡོད་སོ། ད་ཨེ་དེ་སང་ཉིན་གནངས་ཉིན་ལོ་གསར་གུང་སེང་བཟོ་འདྲ་ངན་པ་ཀུན་འཛོམས་གུང་སེང་བཟོ་འདྲ་ཡིན་དུས་ཙང་ནས་སྐྱིད་པོ་ཞེ་པོ་ཅིག་ད་སང་ཉིན་གུང་སེང་རེད་ག་གེ་མེད་བསམ་པ་རུ་ཅིག་གིས་བྱས་ཙང་ག་ད་སློབ་སྦྱོང་འདི་འདྲ་བྱས་ནས་ད་སློབ་སྦྱོང་བྱས་པ་རེད་འདུག་ཟེར། སློབ་སྦྱོང་བྱས་ནས་ཨེ་ནི་རྒྱ་གར་སླེབས་ནས་དཔེ་ཆ་མུ་མཐུད་ནས་ཞེ་པོ་ཅིག་བལྟས་པ་ཡིན་ད། བྱས་ཙང་ག་ད་དངོས་གནས་རང་ཅིག་གི་མཁས་དབང་སུ་དང་ཐུག་པ་ཡིན་ནའི་ཅིག་གི་གཞུང་དགོས་ཡ་ད་ཅིག་གི་ག་ཚོད་ཕ་གི་ད་ག་རེ་བྱས་ཡོང་བསམ་པའི་ཅིག་འཚེར་སྣང་སྐྱེ་ཡ་ག་གེ་མི་འདུག་མ་ཤེས་པ་དེ་ཤེས་ཀྱི་མེད་ཟེར་ལབ། ཤེས་པ་དེ་འགྲེལ་བཤད་རྒྱབ། ས་དེ་འདྲ་བྱས་ཡོང་དུས་ཨོ་ད་ང་ཚོ་བོད་ཀྱི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་བདག་པོ་རྒྱབ་བཞག་པའི་ཅིག་རིགས་ལམ་དང་འབྲེལ་བའི་ཐོག་ནས་དཔྱད་པ་བྱེད་ཡ་ད་ཨེ་ནི་གནད་དོན་འདི་སེམས་ཁམས་རིག་པ་གཙོ་བོ་གྱུར་པའི་གནད་དོན་གྱི་དེ་ད་ཞེ་པོ་ཅིག་རེད་ཤག་བསམ་ནས་ང་རང་ཡིན་ནའི་སེམས་ལ་ཡ་སྤོབས་པ་སྐྱེ་ཡ་བྱུང་བསྡད་ཀྱི་འདུག་ཤེས་སོང་ང་། ས་ད་ཁྱེད་རང་ཚོས་དེ་དེ་བཞིན་རེད། དེ་འདྲའི་ཅིག་གི་བསམ་བློ་བཏང་ཡོང་དུས་ཙང་ནས་ཨོ་ད་བོད་ཀྱི་སྐད་ཡིག་འདི་ད་ཞེ་པོ་ཅིག་ད་འཛམ་བུ་གླིང་འདི་སྒང་ལ་ད་རིག་གནས་དེ་སྔ་ཕན་ཆད་ཁྱོན་ནས་ད་གོ་མྱོང་ཐོས་མྱོང་མེད་བསྡད་པ་ཅིག་གི་འགྲེལ་བཤད་རྒྱག་ཡག་གི་མིང་ཚིག་སྐད་ཡིག་འདི་བོད་པའི་སྐད་ཡིག་འདི་ཡག་ཤོས་རེད་དེ་ཡོད་རེད། ད་རིམ་པས་རིམ་པས་ཀྱི་ད་དབྱིན་ཇི་ག་ཚོད་ད་མིང་ཚིག་ཡང་ད་ཕྱི་ནས་ག་ལེ་ག་ལེ་ག་ལེ་སླེབས་ཡོང་གི་རེད་དེ། རྒྱ་ཡིག་སླེབས་ཡོང་གི་རེད། རྒྱ་ཡིག་ནང་ལ་བཀའ་འགྱུར་དང་བསྟན་འགྱུར་རྒྱ་ཡིག་ནང་ལ་ཡོད་རེད། བཀའ་འགྱུར་ད་ཧ་ལམ་བོད་ཡིག་ནང་ལ་ཡོད་པ་ལས་མང་བ་མེད་འགྲོ་རྒྱ་ཡིག་ནང་ལ། ཨ་ནི་བསྟན་འགྱུར་ཕལ་ཆེར་བོད་ཡིག་ནང་ལ་མང་བ་ཡོད་ས་རེད། རེད་དེ་ཡིན་ནའི་དེའི་དེ་སྔ་མོའི་རྒྱ་ཡིག་གི་ཏོག་བརྡ་རྙིང་པའི་བཟོ་འདྲ་བྱས་བྱས་ཁོ་ལམ་སང་གོ་བདེ་པོ་ཞིག་མི་འདུག་ག་ཡིན་ནའི་གསལ་པོ་ཅིག་མེད་པའི་བཟོ་འདྲ་ཅིག་རེད། ཡིན་ནའི་ཚད་མ་རིག་པའི་སྐོར་ནི་མི་འདུག་ག་རྩ་བ་ནས། ས་དེ་འདྲ་ཡིན་དུས་ད་དེ་ཁྱེད་རང་ཚོ་སེམས་ལ་བཞག་ས་ད་ང་ཚོས་དེ་དཀའ་ལས་བརྒྱབ་ནས་མི་རབས་ནས་མི་རབས་གཞུག་གུ་མཐུད་ནས་ཅིག་འབད་རྩོལ་བྱེད་ཡ་དེ་ཕྱོགས་གཅིག་ནས་སོ་སོ་བོད་མི་རིགས་རང་ཉིད་ཀྱི་ད་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་བདག་པོ་རྒྱག་གི་ཡོད་རེད། བོད་ནང་ལ་ཆ་བཞག་ནས་ལོ་60་སྐོར་རིང་ལ་ཡ་དཀའ་ངལ་བསམ་གྱིས་མི་ཁྱབ་པ་ཅིག་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་བོད་མིའི་སྙིང་སྟོབས་མ་བརླག་པ་བྱས་ནས་བསྡད་བསྡད་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་པ། ད་ང་འདི་བཤད་སྙིང་འདོད་སོང་། 59འི་ལོ་ལ་ད་ང་ཚོ་དངོས་གནས་བྱས་པའི་གནམ་གྱིས་ས་བརྡུངས་པ་ནང་བཞིན་བྱས་ནས་ད་ཞེ་པོ་ཅིག་གི་ད་དཀའ་ངལ་ཞིག་འཕྲད། དཔེར་ན་ང་རང་སྒེར་ལ་ཆ་བཞག་ན། 59ཟླ་བ་3་པའི་སྤྱི་ཟླ་3་པའི་ཚེས་པ་10་ནས་ཟང་ཟིང་བྱུང་བ་རེད། ད་ཚེས་པ་17་གྱི་ཉིན་མོ་འདི་ད་ཉེན་ཁ་ཞེ་པོ་ཅིག་ཆེར་ཆེར་ཆེར་ནུབ་རི་བཞིན་དུ་ཉེན་ཁ་ཆེར་ཆེར་ཆེར་ཕྱིན་བྱས། ད་མཐའ་མ་དེ་ད་ནུབ་གླིང་ག་བསྡད་ན་ཕལ་ཆེར་ད་སྲོག་མགོ་མ་ཐོན་ཡག་མཚམས་ལ་ཡར་སླེབས་བསྡད་མཁན་ཅིག་ད་ནུབ་གླིང་ག་ནས་བྲོས་པ་ལ་ཡང་སྲོག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། ཟེར་དེ་འདྲ་ཅིག་གི་ད་ཛ་དྲག་ཐོག་ནས་བྲོས་ཡོང་པ་ཡིན། དེའི་ཁ་ཐུག་དེ་ཧ་ལམ་ད་ཅིག་སྲོག་མགོ་ཐོན་ན་བསམ་པའི་བསམ་བློ་ཞིག་མ་གཏོགས་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་རེད། དེ་ནས་རིམ་པས་ཀྱིས་རྒྱ་གར་ལ་འབྱོར། རྒྱ་གར་ལ་འབྱོར་ཚར་བའི་རྗེས་ལ་ཡང་ད་བཙན་བྱོལ་ཁ་ཐུག་དེ་ལྷ་སའི་ཅིག་ད་བོད་ཀྱི་མི་ཅིག་རྐང་ད་མི་ག་སོག་རེད། བོད་ཀྱི་སེམས་ཁུར་བླངས་ནས་བྱེད་བསྡད་མཁན་གྱི་ད་གཞོན་པ་དགེ་འདུན་པ་མང་པོ་ཞིག་ཡོད་རེད། ཨེ་ནི་བོད་དམག་མང་པོ་འབྱོར་རེད། དེའི་དེ་གི་མི་ཧྲག་ཧྲག་ཅིག་གིས་ཨེ་ནི་རྒྱ་གར་ལ་འབྱོར། ད་སྔོན་ལ་རིམ་པ་དང་པོར་དེ་ང་ཚོ་མུ་སུ་རི་ལ་འབྱོར་ཚར། ད་ག་ད་སྔོན་ལ་བོད་པ་མང་པོ་ཅིག་མེ་ས་བར་འབྱོར་འདུག་ད་དེའི་དེ་ཚ་ཡ་དེ་དུས་ཟླ་བ་4་པའི་ནང་དུ་བ་དེ་འཁེལ་གྱི་ཡོད་རེད། ད་ཚ་བ་ཞེ་པོ་ཅིག་པ་ཡིན་དུས་ད་དེ་སྔོན་ལ་དེའི་དེ་ས་སིག་སིག་ལ་རྒྱག་ཡག་གི་སྔོན་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་ད་དེ་ཛ་དྲག་འདུག་ཟེར། ད་འདུག་ཟེར་ནས་དེ་ནས་དེ་རིམ་པ་གཉིས་པར་དུ་མར་སླེབས་ཡོང་དུས་ད་ང་ཚོའི་དཀའ་ངལ་དེ་ལོ་ཁ་ཤས་ནང་ལ་སེལ་ཐུབ་ཡག་ཟེར་ན་ཞེ་དྲག་ཁག་པོ་རེད། དེ་གཅིག་བྱས་ན་བས་ལོ་བཅུ་ཕྲག་བཅུ་ཕྲག་འགོར་སྲིད་ཀྱི་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རྒྱ་གར་སླེབས་བསྡད་པ་དེ་དེ་ ད་གཞི་བཞག་བྱས་ནས། ཨ་ནི་མི་རབས་ནས་མི་རབས་བསམ་བློ་བཏང་ཡོད་བསྡད་པ་ཅིག་ད་བསམ་བློ་བཏང་དགོས་ཀྱི། དེ་དང་ཆབས་ཅིག་གཞོན་སྐྱེས་སླེབས་པ་དེ་ཚོའི་གྲས་དེ་ད་སློབ་སྦྱོང་སྤྲོད་ཡག་ཅིག་ཨ་ནི་དེང་ད་ང་ཚོ་ཕྱི་ལོགས་སླེབས་བསྡད་ཡོད་རེད། དེ་སྔ་ཡིན་ནའི་ད་གང་ལྟར་ཅིག་སྐུ་མདུན་སྐུ་གོང་མས་ཅིག་ཕྱི་ལོགས་དབྱིན་ཇི་བསླབ་ཡག་གིས་མཚོན་པའི་ཅིག་ཨིང་ལན་ལ་སློབ་ཕྲུག་གཏོང་ཡག་གིས་མཚོན་པའི་ཅིག་དེ་ཚོའི་གྲས་ཅིག་འབད་བརྩོན་དབུ་བཙུགས་པ་རེད། གཞུག་གུ་མ་འཁྱོལ་བ་ད། བྱས་ཙང་ད་དེ་ང་ཚོ་རྒྱ་གར་སླེབས་ནས་ད་ང་ཚོ་དེང་དུས་ཀྱི་ཤེས་ཡོན་བསླབ་ཡག་དེ་ཞེ་དྲག་གལ་ཆེན་པོ་འདུག་བྱས་ནས་ཨ་ནི་སྐབས་དེ་པཎ་ཌིཏ་ནེ་རུ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་ནེ་རུ་ལ་སྐྱབས་འཇུག་ཞུས་འདུག་ཟེར་ནས་ང་ཚོ་སློབ་གྲྭའི་རྟེན་གཞི་ཚུགས་ཡག་གཞིས་ཆགས་ཁག་དེ་ཚུགས་ཡག་དེ་ནས་ཨ་ནི་ཆོས་བྱེད་དགེ་འདུན་གྱི་སྡེ། ཐོག་མར་ཨ་ནི་དགེ་འདུན་ཧྲག་ཧྲག་ཅིག་དགའ་རབ་ཅིག་སླེབས་བསྡད་ཡོད་རེད། ད་དེ་གི་དེ་ཅིག་ཕལ་ཆེར་མི་ཐོག་མར་རྒྱ་གར་གཞུང་གི་མི་300་ཡིན་པ་ཡོད་དྲན་འདུག་གས། 500་རེད། རྒྱ་གར་གཞུང་གི་མི་500་ཅིག་ཨ་ནི་དེ་ང་ཚོ་ད་ཉུང་དྲགས་ཀྱིས་ཨ་ནི་1500་ཅིག་ད་དེ་སློབ་གཉེར་མུ་མཐུད་ནས་བྱེད་ཡག་ཡོད་བསྡད་པ་ཅིག་གི་རྟེན་གཞི་བཙུགས་དགོས་ཀྱིས། ཨ་ནི་མེ་ས་མ་ར་ག་ས་དེ་སྦག་ས་ལ་ཡར་ཚུགས་པ་རེད། ད་གང་ལྟར་བ་དེ་དུས་ད་ང་ཚོ་རིམ་པ་གཉིས་པ་རུ་དེ་ད་ང་ཚོ་ཕ་ནས་ཚུར་སླེབས་བསྡད་མཁན་དེ་དེ་ད་སྔོན་ལ་ཕར་ཅིག་མུ་མཐུད་ད་ཕར་ག་ཟེར་རེད། ཅིག་རང་ཁ་རང་གསོ་རུ་བྱེད་ཐུབ་ཡག་ཅིག་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་དེ་བྱས། ཨ་ནི་དེ་དུས་ནས་ད་ང་ཚོ་ཅིག་སོ་སོའི་སྐད་ཡིག་རྩ་བ་ལ་བཞག་པའི་ཆོས་དང་རིག་གཞུང་ཟབ་ཅིང་བརླིང་བ་ཅིག་ཡོད་རེད། ད་དེ་ཨ་ནི་མུ་མཐུད་ནས་ཅིག་འཛིན་ཐུབ་ཡག་ཅིག་ཨ་ནི་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཡོད་ཟེར་ནེ་རུ་ལ་ཡར་ཞུ་ཡག་ད་འདུག་སེ་རེད། བོད་སྐད་སློབ་ཡག་ཡོད་བསྡད་པ་ཅིག་ད་བ་འདུག་སེ་ཕྱིན་པ་རེད། ཟེར་ད་འདུག་ཟེར་ནས་ད་ལོ་30 40་ཞིག་འདུག་ཕྱིན་བྱས། དེ་ནས་འདུག་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་རུ་མང་པོ་ཞིག་འདུག་ཆགས་ཡོང་དུས། ལྷག་པར་ཚན་རིག་པ་མང་པོ་ཅིག་འདུག་ཐུག་ནས་ཡོང་པའི་ཁ་ཐུག་ལ་ཡ། གཞི་ནས་ཅིག་སེམས་ནང་ལོགས་ལ་ཨོ་ད། འཛམ་བུ་གླིང་འདི་སྒང་ལ་སེམས་མ་དུལ་བའི་རྐྱེན་པས་དཀའ་ངལ་ཡོད་བསྡད་མཁན་ཅིག་གིས་མི་ལ་རྙོག་དྲ་བཟོ་གི་ཡོད་རེད་ལ། སོ་སོ་རང་ཉིད་ཡིན་ནའི་སེམས་མ་སྐྱིད་པ་ཞིག་བསྡད་མཁན་མང་པོ་ཞེ་པོ་ཞིག་འདུག་ག་ཅིག་ཀྲང་ཀུ་ལའི་ཟ་སང་བཟོ་འདྲ་བོ། ཅིག་དེ་འདྲས་ཀྱི་རིལ་བུ་ཟ་དགོས་མཁན་བཟོ་འདྲ་བོ། ཅང་ལོ་རྒྱུས་ཅིག་ཨ་མི་རི་ཀ་ཐོག་མར་ཕྱིན་པའི་ཁ་ཐུག་ལ་རེད། ཕལ་ཆེར་ཡིན་པ་ཡིན། ཐེངས་མ་དང་པོ་གཅིག་ན་གཉིས་པ་གཅིག་ན་གཅིག་ས་ཁུལ་གཅིག་ནས་ས་ཁུལ་གཅིག་ལ་ཡ་དུས་དེ་མོ་ཊ་ནང་ལ་ཡ་ཡུན་འགོར་བ་ཕྱིན་པ་རེད། ཨ་ནི་ཉིན་གུང་ཁ་ལག་ཟ་ས་ཅིག་དེ་ད་གའི་ས་ཁུལ་དེ་ཡོད་བསྡད་པའི་མི་དེ་ཞིག་འདུག་སྒེར་པ་ཅིག་ཁང་པ་ཅིག་ཨོ་འདི་ནང་ལ་ཡ་ཉིན་གུང་ཁ་ལག་ཟས། ཉིན་གུང་ཁ་ལག་ཟས་ཚར་ནས་དེ་ཁྲུས་ཁང་ནང་ལ་ཡ་སོ་འཁྲུ་ག་ཕྱིན། འདི་ཁྲུས་ཁང་ནང་ལོགས་ལ་ཡ་དེ་ཞིག་འདུག་ཆ་སྒམ་ཅིག་ག་ཚོད་དེ་ཁྲུས་གཞོང་ཡོད་སའི་འཁྲིས་དང་ཤེལ་སྒོ་ཅིག་ཁྲུས་ཁང་ཡོད་སའི་འཁྲིས་དང་དེ་ཆ་སྒམ་ཆུང་ཆུང་ཅིག་ཨ་ནི་ཆ་སྒམ་དེ་སྒོ་ཏོག་ཕྱེ་དེ་བཞག་ཨ་ནི་ངས་གཅིག་ཟིན་ཁྲིམས་འགལ་མེད་འགྲོ། ངས་སྒོ་དེ་ཡར་ཕྱེ་བས་འདི་ནང་ལ་ག་རེ་འདུག་ག་བསམ་དྲན་བྱུང་། དེ་ག་རེ་འདུག་ག་བསམ་ཅིག་དྲན་ནས་ཆ་སྒམ་དེ་ཕྱེ་བས་ནི་འདི་ནང་ལ་ཀྲང་ཀུ་ལའི་ཟ་ཟེར་དེ་འདུག་དེའི་ཤེལ་དམ་དེ་རེད་བཞག་ཤག་ངའི་བསམ་བློའི་ནང་ལ་ཡ་ད་མི་ཚང་འདི་ཕྱུག་པོ་ཞིག་རེད་ཤག་མི་ཚང་ཕྱུག་པོ་རེད་དེ། ཡིན་ནའི་མི་ཚང་འདི་ནང་ལ་ཡོད་མཁན་ཚོས་སེམས་མ་སྐྱིད་པ་ཡོད་པ་བྱས་བྱས་ཀྲང་ཀུ་ལའི་ཟ་ཟ་དགོས་ཡ་ཅིག་ད་ཡིན་པ་དེ་མཐོང་སོང་ངས་དེ། ད་དེ་དང་དེས་མཚོན་པའི་ད་གང་ལྟར་ཉལ་ཐག་གི་དཀའ་ངལ། ཆང་རག་གི་དཀའ་ངལ་འདི་གྱིས་འདི་སེམས་ཏོག་ཙམ་མ་སྐྱིད་པ་བྱས་བྱས། འདི་འདྲས་ཀྱི་ཐོག་ནས་ད་ཅིག་སེམས་ལ་ཕར་ཅིག་ཞི་བདེ་ཡོང་ཡག་དོན་དག་ལ་ཨ་ནི་ཉལ་ཐག་འཐེན་ཡག་ཨ་ནི་ཆང་རག་ཚོད་མེད་འཐུང་ཡག་འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་རིམ་པས་རིམ་པས་ཀྱི་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ཡོང་དུས་ཚན་རིག་པ་མང་པོ་ཅིག་གིས་སེམས་ཀྱི་དཀའ་ངལ་སྐོར་ལ་བཤད་ཡོང་གི་འདུག་བ། སེམས་ཀྱི་དཀའ་ངལ་སྐོར་ལ་བཤད་ཡོང་དུས་ཙང་ནས་ད་རྒྱ་གར་ལ་ཡང་གནའ་རབས་ནས་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་དེ་ཨ་ནི་སྐད་ཆ་རུ་འཕྲོས་ཡོང་དུས་ཙང་ནས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་འཛམ་བུ་གླིང་སེམས་ཀྱི་དཀའ་ངལ་འཕྲད་པའི་དུས་རབས་འདིའི་སྒང་ལ་ད་སེམས་ཁམས་རིག་པའི་སྐོར་དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་སྐད་ཆ་གང་ཡང་མ་རེད། ད་ལྟ་ང་རང་ཚོ་འཕྲོད་བསྟེན་གྱི་ད་དོན་དག་ལ་ཡང་སེམས་ཁམས་རིག་པ་དེ་གལ་ཆེན་པོ་ཡིན་བསྡད་པ་ཅིག་མཐོང་ཡོང་གི་འདུག་ག་དེ་དང་ཆབས་ཅིག་ཚན་རིག་པ་ཚོས་ཅིག་སྤྱིར་བཏང་བསམ་བློ་གཏོང་སྟངས་དེ་གནས་ཚུལ་གང་དང་གང་ཡིན་ནའི་བརྟག་དཔྱད་བྱས་ནས། ཨ་ནི་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ཁོ་གྲུབ་དོན་བརྟག་དཔྱད་བྱས་ནས་ཁོ་གཅིག་ཕ་གི་གནས་ཚུལ་རུ་གཅིག་མཐོང་སོང་ན། དེ་མི་གཅིག་གིས་མཐོང་བ་དེ་ཆ་མ་བཞག་པ་བྱས། ཨ་ནི་རོགས་པ་དེ་འདྲས་ད་ང་ཚོ་ནམ་རྒྱུན་ཐ་སྙད་དུ་གྲགས་པ་ཡིན་པ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཟེར་ཁོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ཚན་རིག་པ་གཅིག་གིས་ཕ་གི་རིག་པ་རུ་གསར་པ་ཞིག་རྙེད་བསྡད་པ་དེ་གཞན་དག་ཚོས་ཡང་བརྟག་དཔྱད་བྱེད་སྟངས་དེ་གཅིག་གྱུར་བྱས་ནས་བརྟག་དཔྱད་བྱས་ཡོང་དུས་ཨ་ནི་ར་འཕྲོད་པ་བྱུང་གི་འདུག་ན་ད་དེ་ཨ་ནི་དེ་ཁོ་གཏན་འབེབས་བྱེད་ཀྱི་ཡོད་རེད། འོ་ད་ག་ནང་བཞིན་གྱི་འདི་འདྲ་ཡིན་དུས་ཨ་ནི་ཚོད་ལྟ་བྱས་བྱས། ད་དེ་ང་ཚོ་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་རིགས་པས་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་གྲུབ་དོན་འདི་ཚོད་ལྟ་བྱས། ཚོད་ལྟ་བྱས་ནས་ཕ་གི་ཨ་ནི་གྲུབ་འབྲས་ཐོན་གྱི་འདུག་ན། ཨ་ནི་ཁས་ལེན་བྱེད་ཡ་ཅིག་དང་ཡིད་ཆེས་བྱེད་ཡ་ཅིག་ང་ཚོ་འདི་འདྲ་ཞིག་ཡོད་རེད་ད། ས་འདི་འདྲ་ཡིན་དུས་ད་ལོ་30ཞིག་གོང་ནས་ཚན་རིག་པ་མཉམ་དུ་འབྲེལ་བ་བྱུང་བ་རེད། ཡང་ཅིག་འདི་འདྲའི་གི་མཁས་དབང་འདྲ་མི་འདྲ་ཐུག་ཡོད་རེད། འདུག་བྱས་ཡོང་དུས་གཞི་ནས་ཅིག་སེམས་ནང་ལ་ཡང་སྤོབས་པ་རོ་གསར་པ་སྐྱེས་བྱས། ཨོ་ད་ང་ཚོས་སློབ་སྦྱོང་བྱས་ནས། ཅིག་གཙོ་བོ་པཎ་གྲུབ་17གྱི་གཞུང་དེ་ཚོའི་གྲས་དེ་ང་ཚོས་སློབ་སྦྱོང་བྱས། ཅིག་བྱས་ཤེས་པ་དེ་གིས། འཛམ་བུ་གླིང་སྤྱི་ལ་ཡ། ག་ལ་གང་འཚམ་གྱི་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་གི། ད་ཕལ་ཆེར་གནས་ཚུལ་ཅིག་ཡོད་པའི་བཟོ་འདྲ་ཞིག་གོ་སྐབས་ཅིག་ཡོད་པའི་བཟོ་འདྲ་ཞིག་ད་འདི་འདྲ་ཡིན་དུས་ཙང་ནས། 59འི་ལོ་ལ་སྲོག་མགོ་གང་ཐོན་བྱས་ནས་ཡོང་བསྡད་པ་དེ་རིམ་པ་གཅིག་བྱས། དེ་ནས་མེ་སོ་མ་རི་ལ་ཡ་ང་ཚོ་མི་ཨ་ནི་ཁྲི་ཁ་ཤས་ཅིག་གིས་ད་དཀའ་ངལ་ཞེ་པོ་ཅིག་འོག་ལ་ཡོད་བསྡད་པ་དེ་ཡི་དེ་སྔོན་ལ་འཕྲལ་སེལ་གྱི་ཅིག་ལམ་བཟོ་རྒྱུ་ཡ་ཅིག་ལས་མེད་ནས་སྔོན་ལ་ས་སེལ་ཐབས་ཤིག་ལ་སླེབས་ཐུབ་ཡ་ཅིག་འདུག་སེ་བྱས་པ་རེད། དེ་ནས་ང་ཚོ་གཞིས་ཆགས་བཙུགས་ཡ་དེ་ཡི་དེ་བྱས། ཨ་ནི་སློབ་གྲྭ་བཙུགས་ཡ་དེ་ཡི་དེ་བྱས། ཆོས་སྒར་བཙུགས་ཡ་དེ་ཡི་དེ་བྱས། ད་དེ་ཡི་དེ་ང་ཚོ་སོ་སོའི་རིག་གཞུང་ཡོད་པ་དེ་སྲུང་སྐྱོབ་བྱེད་ཡ་གི་རིམ་པ་དེ་བསྡད་པ་རེད། ད་དེ་ནས་དེ་ཅིག་འདས་པའི་ལོ་ད་20 30འི་ནང་ལ་ཡ་ཨ་ནི་གཞི་ནས་ཅིག་སེམས་ནང་ལ་ཨོ་ད་ང་ཚོས་ད་སྲུང་སྐྱོབ་བྱེད་པ་དེ་གཅིག་པོ་རེད་མི་འདུག་ང་ཚོས་སྲུང་སྐྱོབ་བྱེད་པ་དེ་ནས་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་ག་འདྲ་བྱེད་ཐུབ་ཡག་འདུག་ག་ཕན་ཐོགས་བྱེད་ཡག་གི་གོ་སྐབས་ཏན་ཏན་འདུག་དགོས་མཁོ་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་གྲྭ་སའི་ནང་ལོགས་ལ་ཡ་ཚན་རིག་བསླབ་དགོས་ཀྱི་ཟེར་ནས་ང་ཚོ་ཚན་རིག་ད་སློབ་སྦྱོང་བྱེད་ཡག་ཅིག་འགོ་ཞིག་བཙུགས་པ་རེད། དྲག་སྒྲུག་རྒྱབ་བྱས། རེད་བ། ད་དེ་རིང་ཁ་སང་ནི་གདན་ས་ཚོ་ནང་ལོགས་ལ་ཡ་ཚན་རིག་བརྟག་དཔྱད་བྱེད་ས་དེ་འདྲ་གི་འཛིན་ཁང་ཚུགས་བྱས་ཡོད་རེད། དེ་དང་ཆབས་ཅིག་ང་ཚོ་སློབ་སྦྱོང་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས། སྤྱི་ལོ་1960འི་ནང་ནས་ད་ག་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཅིག་དེ་སྔ་ཨ་ནི་རྒྱུད་གྲྭ་སྨད་སྟོད་ཀྱི་བར་ནས་བསྐྱེད་རིམ་པ་ཚོ་མཚན་ཉིད་ཀྱིས་ལྟ་གི་ཡོད་མ་རེད། གཞུང་ཆེན་ལྟ་གི་ཡོད་མ་རེད། བློ་འཛིན་བྱས་ཞེས་པའི་ཆོ་ག་མང་པོ་ཅིག་མ་གཏོགས། ད་ག་རྣམ་རྒྱལ་གྲྭ་ཚང་ལ་ཆ་བཞག་ནས་ཁོ་ཆོ་ག་མང་པོ་ཅིག་ད་བློ་འཛིན་བྱས་ནས་ཡོད་རེད་མ་གཏོགས་གཞུང་ལྟ་གི་ཡོད་མ་རེད། ད་དེ་གཞུང་ལྟ་དགོས་ཀྱི་འགོ་ཅིག་བཙུགས་པ་རེད། བྱས་གང་ལྟར་ད་ང་རང་ཚོའི་བོད་མི་བཙན་བྱོལ་བ་ཚོ་ད་ཨ་ཅང་ཅང་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ལ་ཡོད་བསྡད་པའི་ང་རང་ཚོ་རིས་སུ་མ་ཆད་པའི་ཆོལ་ཁ་ཁག་དེ་ཚོའི་གྲས་ད་སློབ་སྦྱོང་བྱེད་དགོས་འདུག་ངས་འདི་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེ་དང་ཆབས་ཅིག་བཙུན་མ་ཚོས་ད་དཔེ་ཆ་ལྟ་དགོས་འདུག་འདུག་ས་གཞེན་སྐུལ་བྱས། ད་ཁ་སང་རྒྱ་གར་ལྷོ་ཕྱོགས་ལ་ཡ་ད་བཙུན་མའི་དགེ་བཤེས་མ། དགེ་བཤེས་མ་ད་རིམ་པ་དང་པོ་དེ་ཐོན་པ་རེད། ཁོང་ཚོ་ལོ་20རྩ་གྲངས་དཔེ་ཆ་བལྟས་ནས་ད་དངོས་གནས་ཅིག་སློབ་པ་མཐར་སོན་པ་ཆགས་བྱས་ད་དགེ་བཤེས་མའི་ཁོ་ག་སོར་མིང་རྟགས་རབ་སྤྲད་བྱས་འདུག་སེ་བྱས་པ་རེད། ས་ད་དེའི་དེ་ང་ཚོ་བཙན་བྱོལ་ནང་ལོགས་ལ། ང་ཚོ་ད་བཙན་བྱོལ་བ་ཆགས་ནས་ད་སེམས་ཀྱི་ནང་ལ་དཔེ་གནམ་གྱིས་ས་བརྡུངས་སོང་བསམ་པ་རབ་བྱས་བྱས་དཔེ་སེམས་ཞུམ་བྱས་ཡིད་འཁུམས་བྱས་མ་བསྡད་པ་བྱས་བྱས་ད་ང་ཚོ་སྙིང་སྟོབས་བསྐྱེད་ནས་འགལ་རྐྱེན་ཇི་ཙམ་མང་བ་དེའི་ཚོད་ཀྱིས་སྙིང་སྟོབས་ཆེ་ཆེར་སྤེལ་ནས་ད་ང་ཚོས་དཀའ་ལས་བརྒྱབ་པ་རེད། འདུག་སེ་བྱས་ནས་ད་ང་ཚོ་རིམ་པ་གཉིས་པ་དེར་སླེབས་ཡོང་དུས་ཙང་ནས་ད། སོ་སོ་རང་ཉིད་ཀྱི་ཆོས་དང་རིག་གཞུང་དེ་ཡིད་དུ་སྲུང་སྐྱོབ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཡག་ཟེར་མཁན་དེ་འཛམ་བུ་གླིང་ལ་ནང་པ་སྤེལ་ཡག་སྐད་ཆ་མ་རེད། ནང་པའི་གཞུང་ནས་སེམས་ཁམས་རིག་པ། ཚད་མ་རིག་པ། ཨ་ནི་ལྟ་གྲུབ་སྐོར་མང་པོ་ཅིག་ཤེས་ཡོན་སྤྱི་ལ་ཡང་འབྲེལ་བ་ཡོད་བསྡད་པ་འདུག་ག་ལྷག་པར་ཚན་རིག་པའི་ནང་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་ག་བྱས་ཙང་འོ་ད་དེའི་དེ་ང་ཚོ་ཚུར་རྡོག་སྒྲུག་བརྒྱབ་ནས་དེ་འདྲ་ཡིན་དུས་ད་འདས་པའི་ལོ་ཕལ་ཆེར་15 20ཕལ་ཆེར་ཕྱིན་ཡོད་རེད། ང་ཚོས་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལོགས་ནས་བརྗོད་བྱ་སྡེ་ཚན་གསུམ་ཕྱེ་ནས་ཚན་རིག་སྐོར་སྡེ་ཚན་གཅིག་ལྟ་གྲུབ་སྐོར་སྡེ་ཚན་གཅིག་ལྟ་གྲུབ་བདེན་བཞིའི་རྣམ་གཞག་ཆ་བཞག་ན་ནང་པ་རང་གི་རེད། དེ་མིན་གྱི་གཅིག་གི་བདེན་གཉིས་ཀྱི་རྣམ་གཞག་གིས་མཚོན་པའི་དེ་ཚོའི་གྲས་དེ་ཨ་ནི་ལྟ་གྲུབ་ཀྱི་ད་སྡེ་ཚན་གཅིག་ཚང་མ་ལོག་ལ་ཕ་གི་ཁྱབ་ཐུབ་ཡག་ཞིག་འདུག་ག་ཨ་ནི་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་ད་གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་སྡེ་ཚན་གསུམ་ཕྱེ་ནས་སྡེ་ཚན་དང་པོ་དེ་ཡིག་ཆ་ཞིག་བསྒྲིགས་བྱས། ད་བར་གྱི་བ་དེ་དབྱིན་ཇི་ནང་ལ་ད་ཧ་ལམ་བསྒྱུར་ཚར་རེད། རྒྱ་ཡིག་ནང་ལ་ཡོད་རེད། ཧིན་དི་ནང་ལ་ཡོད་རེད། འོ་ད་དེ་བསམ་བློ་བཏང་གི་ཡོད་རེད། ད་ཨ་ད་བར་དུ་ང་ཚོ་བདག་པོ་རྒྱབ་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་ ས་དེ་ང་རང་ཚོས་གཞི་ནས་ཅིག་སེམས་ལ་ཡ་ཅིག་སྤོབས་པ་སླེབས་ཡག་རེ་ཞིག་འདུག་ག། ལོ་རྒྱུས་ཐོག་ནས་བརྩིས་པ་ཡིན་ན་ནཱ་ལེནྡྲ་ལ་ཡ་ཐོག་མར་ཨེ་ནི་ག་ཟེར་རེད། བོད་ཀྱི་ཤེས་ཡོན་གྱི་བསྟི་གནས་རུ་ཆུང་ཆུང་ཅིག་ཡིན་པ་རེད། དེ་ནས་ག་ལེ་ག་ལེ་ག་ལེ་འདི་ནང་ནས་སྐྱེད་སྲིང་བྱས་བཞག་པའི་མཁས་པ་མང་པོ་ཐོན་ནས་ཡོང་དུས་ད་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ། གང་ལྟར་ད་པཱ་ལི་གི་མི་ཆོས་བརྒྱུད་ཨ་ནི་འབར་མ་དང་ཅིག་ན་དེ་ཐའི་ལེན་ཌ་ལ་ད་ག་ནས་ཤྲི་ལང་ཀ་ལ་སོགས་པ་དེ་ལ་ཡ་ཅིག་ཁྱབ་བྱས་འདུག་གསུང་གི་ཡོད་རེད། ད་ཤེར་ཕྱིན་གྱི་གཞུང་འདི་གི་འདི་ཨ་ནི་རྒྱ་ནག་བྱས། རྒྱ་ནག་བརྒྱུད་ནས་ཨ་ནི་ཉི་ཧོང་བྱས། ཨ་ནི་ཀོ་རི་ཡ་བྱས། ཝེ་ནམ་བྱས། དེ་ནས་བོད། བོད་ནས་ཕར་སོག་པོ་ཕྱི་ནང་། ད་སོག་པོ་ཕྱི་ནང་ཟེར་བ་རེད་པས། ད་གང་ལྟར་ཧོར་གྱི་ཡུལ་ཁག་མང་པོ་ཞིག་འདུག་ག། ཨུ་རུ་སུ་ཁོངས་ལ་ཡོད་བསྡད་པའི་ཡུལ་ཁག་མང་པོ་ཞིག་འདུག་ག། ད་དེའི་དེར་འདུག་ཁྱབ་པ་རེད་པ། ད་དང་པོ་དེ་ནཱ་ལེནྡྲ་ནས་ཁྱབ་པ་རེད་པ། རྒྱ་གར་ནང་འདུག་ག། ད་ནཱ་ལེནྡྲ་ད་རྒྱང་རོ་ཞིག་མ་གཏོགས་གང་ཡང་ཡོད་མ་རེད། དེ་ཡིན་ནའི་ནཱ་ལེནྡྲ་ནས་ཐོན་པའི་མཁས་པའི་དབང་པོ་དེ་ཡི་དེ་གི་ལེགས་བཤད་དེ་ཡི་དེ་ད་འཛམ་གླིང་ཤར་ཕྱོགས་ཡོངས་རྫོགས་ཁྱབ་པའི་བཟོ་འདྲ་ཞིག་འདུག་ག། ད་སྔར་ད་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འཛམ་གླིང་ཤར་ཕྱོགས་ཡོངས་རྫོགས་ལོགས་ལ་ད་ཁྱབ་ནས་དེ་འདྲའི་ཞིག་ཡོད་བསྡད་པ་དེ་ད་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་མཁས་པ་ཨེ་ནི་ད་ག་ནང་བཞིན་གྱི་ཚན་རིག་པ་ཅིག་བརྟག་དཔྱད་བྱེད་མཁན་ཅིག་གིས་དཔྱད་པ་བྱས་ཡོང་དུས། དེ་འདྲའི་གི་ད་དངོས་གནས་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་ད་བོད་གཅིག་པོ་ལ་མ་གཏོགས་མི་འདུག་ག། རྒྱ་ནག་ལ་ནི་མི་འདུག་ག། ཨེ་ནི་འཕགས་པ་གནས་བརྟན་པའི་སྡེ་པའི་རྗེས་གནང་ཡོད་དེ་ལ་ནི་རིག་པའི་སྒྲུབ་བྱེད་དགོས་ཡ་དེ་ཞེ་དྲག་མི་འདུག་ག། ད་རྒྱ་ནག་གི་ད་ག་ཟེར་བ་རེད། ད་རྒྱ་ནག་བརྒྱུད་ནས་ད་ལྟ་བའི་ཡུལ་གྲུ་ཁག་དེ་ཡི་དེ་རྩ་བ་ད་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཚད་མའི་གཞུང་ལ་གི་དོ་སྣང་ག་གེ་མི་འདུག་ག། ཨེ་ནི་ང་ཚོ་བོད་པའི་འགྲོ་སྟངས་འདི་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་རྩ་བའི་ཚིག་རེ་རེ་ལ་མ་ཨེ་ནི་འགྲེལ་པའི་ཐོག་ནས་མ་ཨེ་ནི་ཁྲིད་བཤད་པ་བྱས་རེད་པ། ད་དེ་ཨེ་ནི་ཚད་མའི་རིགས་ལམ་གྱི་ཐོག་ནས་ཨེ་ནི་དཔྱད་པ་བྱས་ནས་གཏན་ལ་ཕབ་ཡག་ཅིག་འདུག་སེ་འགྲོ་བསྡད་ཡ་དེ་བོད་གཅིག་པོ་ལ་མ་གཏོགས་མི་འདུག་ག། འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་ཕལ་ཆེར་ནང་པ་ཧ་ལམ་ད་དུང་ཕྱུར་10་མ་ཟིན་ཞིག་མེད་འགྲོ། སྔས་མ་ང་ཚོ་ཐོག་མར་དེ་འདི་ག་ས་ང་ཚོ་རྒྱ་གར་ཚོང་པ་ཅིག་ཡོད་པ། མང་པོ་དེ་སོ་སའི་ཊི་གི་འགོ་ཁྲིད་བྱས་པ་རེད། མོ་དི་ག་ས། དེ་མོ་དི་ག་ཅིག་ཟེར་མཁན་ཅིག། དེ་དུས་ང་དེ་འདྲ་བཤད་མྱོང་། ཨ་ནི་ཡེ་ཤུ། ཨ་ནི་ད་གཙོ་བོ་ཁེ་ཐོ་ལིག་མེད་འགྲོ་ག། ད་ཡེ་ཤུ་ཨ་ནི་ག་དུང་ཕྱུར་10་ཙམ་ཡོད་རེད། ཨ་ནི་ཁ་ཆེ་དུང་ཕྱུར་1་ཙམ་ཡོད་རེད། ཧིན་དུ་ཨ་ནི་ག་ཚོད་རེད། ས་ཡ་600་ཟེར་བས་ཟེར་གི། ད་མི་ལི་ཡོན་600་མི་ལི་ཡོན་ཧིན་དུ། ནང་པ་200་མི་ལི་ཡོན་ཡོད་རེད། བྱས་ཙང་ནང་པ་དང་ཧིན་དུ་ང་ཚོ་མཉམ་འབྲེལ་བྱས་ནས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་སྟོང་ཕྲག་1་ལོངས་ཀྱི་རེད། དེ་འདྲ་བཤད་མྱོང་། བྱས་ཙང་ད་དེ་རིང་ཁ་སང་ཕལ་ཆེར་ནང་པ་200་མི་ལི་ཡོན་ཚད་ཀྱི་ཡོད་མ་རེད། ད་ནང་པ་ཡར་སྤེལ་མཁན་ནང་པ་འཕེལ་ཡག་ཤུགས་ཆེ་ཤོས་དེ་རྒྱ་ནག་རེད་འདུག་བ། ལོ་གསུམ་བཞི་ཅིག་གི་གོང་ལ་ཡ་པེ་ཅིང་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ཡོང་དུས་ཙང་ནས་ནང་པ་ས་ཡ་300་ལྷག་ཙམ་ཞིག་བཤད་ཀྱི་འདུག་བ། ནང་པ་ས་ཡ་300་ལྷག་ཙམ་ནང་ལོགས་ལ་དེ་དུས་ཞིབ་འཇུག་བྱས་པའི་ཐོའི་ནང་ལ་ཡ་དམིགས་བསལ་གྱི་བརྗོད་བྱ་བརྗོད་ཚིག་ཅིག་བཀོད་ཡ་དེ། ནང་པ་དེ་ཚོའི་གྲས་མང་པོ་ཅིག་སློབ་སྦྱོང་ཡོད་བསྡད་མཁན་ཤེས་ཡོན་ཡོད་པ་རེད་ཤག་དེ་བཤད་ཀྱི་འདུག་བ། ད་བར་སྐབས་ལོ་གཅིག་གཉིས་དེ་ནང་ལོགས་ལ་ད་དུང་ཡང་ནང་པའི་གྲངས་འཕར་ནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་ཧ་ལམ་ས་ཡ་400་སྐོར་ཅིག་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཧ་ལམ་དུས་ད་ལྟ་མོ་དི་ག་རེ། མོ་དི་གསར་པ། ཨོ་མོ་དི་སྐད་བྱུང་བ་ནས་ད་ཧ་ལམ་ནང་པ་ཡི་ཕལ་ཆེར་ད་དུང་ཕྱུར་10འི་སྒང་ལ་ཕལ་ཆེར་སླེབས་བསྡད་ཀྱི་ཡོད་རེད། བྱས་པ་གང་ལྟར་ཡིན་ནའི་ད་ནང་པ་ཅིག་དུང་ཕྱུར་10་གྲངས་ཅིག་ཕལ་ཆེར་ཡོད་པ་ཡིན་ན། ད་དེའི་ནང་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདིའི་འདི་གི་གཞུང་དངོས་གནས་ཅིག་ལོ་20-30་བལྟས་ནས་དཀའ་ལས་བརྒྱབ་ནས། ད་དེ་གི་པའི་གཞུང་དོན་གཏན་ལ་ཕབ་དུས་ཙང་ནས་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ་རིགས་པས་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ད་བོད་པ་གཅིག་པོ་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ཧ་ལམ་ད་ སྔ་མོ་ནཱ་ལེནྡྲ་ནས་ཞེ་པོ་ཅིག་ཁྱབ་པ་རེད། རེད་དེ་ད་ཞེ་པོ་ཅིག་དེ་འདྲས་ཀྱི་གཏིང་ཟབ་པོ་ཅིག་དང་བརླིང་པོ་ཅིག་ཡོད་མ་རེད། ད་འདི་བོད་པ་གཅིག་པོ་བདག་པོ་བརྒྱབ་ཤག་ང་ཚོ་བོད་པའི་ད་སངས་རྒྱས་པའི་ཆོས་ང་ཚོ་ཅིག་ད་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་འདི་གཅིག་པོ་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་ད་སྔོན་ལ་གཞན་དག་ག་ནས་མེད་ནས་ནང་པའི་ཡུལ་གྲུ་ཁག་དེ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་གིས་ད་ཏན་ཏན་རང་ཞབས་འདེགས་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཡ་ཅིག་ཕལ་ཆེར་གསལ་པོ་ཞིག་རེད།